ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཡང་བསྐྱར་ཆེན་པོ་ཧོར་གྱི་ལུང་པའི་ས་གནས་གལ་ཆེན་པོ་ཅིག་ལ་འགྲོ་ངེས་ཡིན་ད། ད་ངའི་གྲོགས་པོ་དང་ང་གཉིས་ད་དུས་ཐོན་འགྲོ་གི་ཡོད། ད་དེ་རིང་འགྲོ་ས་གི་ས་གནས་དེ་ལ་མིང་ག་རེ་ཟེར་གི་རེད་ཟེར་ན། ཨཏ་ལག་ཟེར་གི་རེད། ད་དེ་ཡིན་ན་ད་ཞེ་དྲག་གི་སྐད་གྲགས་ཆེན་པོ་རེད། ད་སོག་ཡུལ་ནང་ལོགས་ལ་ཧ་ལས་པའི་སྐད་གྲགས་ཆེན་པོ་རེད། ཨོ་ཡ། ད་ཤིང་། དང་པོ་ཤིང་བྱས། ད་རྡོ་ཆགས་ཚར་དོ། ཤིང་རྡོ་ཆགས་ལ་ས་རྡོ་ཆགས་འགྲོ་གི་འདུག་དེ་ནང་བཞིན་ཤིང་དེ་རྡོ་ཆགས་འགྲོ་ཡི་དེ། འོ་འདི། ད་ཤིང་དེ་དང་པོ་ཤིང་བྱས། ད་རྡོ་ཆགས་ནས། དེ་ཁ་ཤས་ཤིག་བཞག་ཤིག་རྡོ་སྒང་ལ་ཁོ་རང་སྐྱེས་ཤིག་རྡོ་འདྲ་བོ་ཡིན་པ་གཅིག་ལ། ཁྱད་མཚར་དེ་འདྲའི་འདྲ་ཞིག་འདུག་དེ་མི་གི་རྩ་རེད། རྩ་དང་རྡོ། ཡང་མིན་ན་ཤིང་སྡོང་གི་རྩ་བ་དང་ཡང་མིན་ན་མི་ཡི་གཟུགས་པོའི་གི་རྩ་འདྲ་བོ་འདུག་འདི་བྱས། འདི་ཁོག་པ་ནང་ལོགས་ཀྱི་ནང་ཁྲོལ་འདྲ་བོ་འདུག་ད་ཨཏ་ལག་ཟེར་ཡ་གི་དགོན་པ་དེ་ཡིན་ན་ཨོ་ལན་བྷ་ཏུར་ནས་ཀི་ལོ་མི་ཊར་100་གི་མཚམས་ལ་ཡོད་རེད། ད་དེ་ཡིན་ན་གནས་དབེན་པ་ཟེར་ཡ་གི་ཐ་སྙད་འདྲ་བོ་ཅིག་ཡིན་ས་རེད། དེའི་ནང་ལོགས་ལ་ད་རང་བྱུང་གི་དངོས་རྫས་མང་པོ་ཡོད་པ་ཙམ་དུ་མ་ཟད། ད་རྡོ་གི་རི་མོ་ཧ་ལས་པའི་སྙིང་རྗེ་མོ་དེ་འདྲ་མང་པོ་འདུག་རྡོ་གི་རི་མོ་མང་པོ་ཞེ་དྲག་འདུག་ལ། ཨ་ནི་ད་ག་ནང་བཞིན་གྱི་ད་དེ་ལས་གནས་ཚུལ་ཡ་མཚན་པོ་དེ་འདྲ་མང་པོ་ཞིག་ལྟ་ཡ་འདུག་ད་མང་ཆེ་ཤོས་དེ་སོག་པོའི་ལུང་པ་ལ་མང་ཆེ་རྩྭ་ཐང་རེད་པ། ད་འདི་ལ་ཤིང་སྡོང་མང་པོ་ཡོད་ཙང་ཁོ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་ང་ཚོ་ཡིན་ན་རྩྭ་ཐང་ལ་དགའ་ཡོད་དུས་ཁོ་ཚོ་ཡང་ཤིང་སྡོང་ཡོད་ས་ལ་བསྡད་ཚེ་ཅིག་ཡ་མཚན་མཚན་འདྲ་བོ་ཞེ་དྲག་བྱེད་ཀྱི་འདུག་ཞེ་པོ་སྐྱིད་པོ་ཡོད་རེད་ཟེར་བྱས་ནས་ལབ་བྱས་ནས། འོ་དེ་འདྲས་ཀྱི་ད་ཨཏ་ལག་ཟེར་ས་གི་ས་གནས་དེ་ལ་རེད། ད་དེ་ལ་ཡིན་ན་ད་ངས་པར་ཁ་ཤས་ཤིག་བརྒྱབ་ཡོད་ཟེར་ད། དེ་ནང་ལོགས་ལ་ད་ནང་ལོགས་ཀྱི་དགོན་པའི་ནང་ལོགས་ལ་དེ་ཚོ་པར་ཆ་ཚང་བརྒྱབ་ཆོག་གི་མི་འདུག་ཨ་ནི་རྒྱབ་ཡ་ཆོག་མ་སོང་དེ། ད་ཕྱི་ལོགས་ལ་དཔེ་སྙིང་རྗེ་མོ་རྡོ་བརྐོས་རི་མོ་འདྲ་མི་འདྲ་འདུག་ད་འདི་དགོན་པ་དེ་རྒྱབ་མཁན་དེ་ཨ་ནི་ཕུར་བུ་རྡོ་རྗེ་ཟེར་གི་འདུག་ཨ་ནི་དེ་ཡིན་ཙང་ད་སོག་པོ་གི་བླ་མ་ཅིག་རེད། ད་2010་གཡས་གཡོན་ཅིག་ལ་བཞེངས་གྲུབ་པ་ཡིན་ས་རེད། སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་གི་སློབ་མ་བྱས་ཁོང་རེད། ཨ་ནི་ད་ཁོང་གིས་བཞེངས་བཞག་པ་འདིའི་ནང་ལོགས་ལ་ད་ཨ་ནི་ཁོར་ཡུག་སྙིང་རྗེ་མོ་འདྲ་མི་འདྲ་ལྟ་ཡ་ཡོད་པ། ནང་ལོགས་ལ་ཁོ་རང་རང་གི་ཐུན་མོང་མ་ཡིན་པའི་བཟོས་བཞག་རྒྱུ་གི་ལག་རྩལ་གྱི་ལས་ཐོན་པའི་དམིགས་བསལ་བ་དེ་འདྲའི་ཧ་ལས་པ་མང་པོ་ལྟ་ཡ་འདུག་ད་དེ་ཚོ་ཆ་ཚང་ཅིག་པར་རྒྱབ་ཆོག་གི་མི་འདུག་མ་གཞི་ཞེ་དྲག་སྙིང་རྗེ་མོ་འདུག་ཨོ་ཡ། བཀྲ་ཤིས་བདེ་ལེགས། རྒྱ་གར་ནང་ལོགས་ལ་དེ་ནས་མི་སྐད་གྲགས་ཆེན་པོ་ཞིག་མི་འོང་ལེ། ཨོ་ཡ། ཨོ་ཡ། རྒྱལ་ཡུམ་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྙིང་གི་དབུས་ནས་བཏབ། གངས་ཅན་བོད་ཀྱི་མི་རིགས་ལ། ཕྲུ་གུ་མང་དུ་འབྱུང་བར་ཤོག་བུ་འདོད་པ་ན་བུ་འབྱུང་ཞིང་། བུ་མོ་འདོད་པ་བུ་མོ་འབྱུང་། གངས་ཅན་བོད་ཀྱི་མི་རིགས་འདི། དར་ཞིང་རྒྱས་པའི་འཕྲིན་ལས་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། དམིགས་བསལ་བ་ཅིག་ལ་འདི་ལ་ཡ། རྗེ་བཙུན་སྒྲོལ་མའི་སྐུ་བྱས། ནི་དེའི་འཁྲིས་དེ་ལ་ཕྲུ་གུ་ཆུང་ཆུང་ཅིག་བཞག་ད་ཕྲུ་གུ་སྐྱེ་ཡག་གི་སྨོན་ལམ་བཏབ་ཡ་དང་། དེའི་རྒྱབ་ལོགས་དེ་ལ་ད་ཕོ་མོ་ཡི་མཚན་མ་གཟུགས་བརྙན་ཡོད་པ་དེ་འདྲའི་ཅིག་རེད་ཤག་དེ་ཡང་དམིགས་བསལ་འདྲ་བོ་ཅིག་རིགས་རྒྱུད་འཕེལ་ཡག་གི་ཆེད་དུ་ལ་གསོལ་བ་སྨོན་ལམ་བཏབ་ཡ་ལ་དངོས་གནས་ཕན་ཐོགས་ཡོད་ས་རེད་བསམ་ས་འདྲ་ཞིག་འདུག་ཨོ། དཀའ་ལས་ཁག་པོ་འདུག་ད། དཀའ་ལས་ཁག་པོ་འདུག་ཡ། བི་ཌིའོ་ཞིག་བརྒྱབ་ན། ད་བི་ཌིའོ་བརྒྱབ་ཡོད་རེད། དཀའ་ལས་འདུག་ཨོ་ཙི་ཨོ་ཙི། ཨོ། ཨ་མ། ཨེ་འདི་དཀའ་ལས་འདུག་ར། Одоо тэр нэр хөл юм шиг. Оо яа. Үгүй, одоо нэг хоёр хүн байгаа. ད་ང་ཚོ་མཆོད་མཇལ་དེ་ཆ་ཚང་ཅིག་ཚར་ནས། རྩྭ་ཐང་གི་སྟེང་ལ་དེ་ནས་ང་ཚོ་ད་ཁ་ལག་ཅིག་ཟ་ལྷོད་ལྷོད་བསྡད་དགོས་བསམ་རེད། གླིང་ག་འདྲ་བོ་ཞིག་བཏང་ནས། ད་ང་མཚོ་གཡོན་ལ་ཅིག་དགའ་ཤོས་འདྲ་བོ་དེ་ག་ཡིན་ཟེར་ན་རྩྭ་ཐང་དེ་ཡིན། ཨ་ནི་སོག་པོའི་མི་དེ་ཚོ་དངོས་གནས་ཅིག་བསོད་ནམས་ཆེན་པོ་ཅིག་ད་རེད་ཤག་ལས་ཀ་དེ་བྱས་ནས་སྐྱིད་པོ་ཞེ་པོ་བཏང་གི་འདུག་བ། གུང་སེང་བཏང་། ཐུགས་སྤྲོ་བཏང་། ཁ་ལག་ཞིམ་པོ་ཟ། ཤུགས་རྩེད། ཞེ་པོ་སྐྱིད་པོ་བསྡད་ཤེས་མཁན་ཅིག་རེད་ཤག་དེ་ཡང་བསོད་ནམས་ཆེན་པོ། མི་རིགས་བསོད་ནམས་ཆེན་པོ་ཅིག་རེད་ཤག་བསམ་ས་འདྲ་ཞིག་བྱུང་། ད་ང་ཚོ་དེ་གླིང་ག་བཏང་ས་ཆུང་ཆུང་ཞིག་སླེབས། ད་དེ་གཡས་གཡོན་དེ་ལ་སློབ་གྲྭ་ཕྲུ་གུ་དང་མི་ཚང་དེ་འདྲའི་དེ་འདྲའི་གི་གླིང་ག་བཏང་གི་འདུག་ད་ང་ཚོ་མོ་ཊ་དེ་བཏང་བྱས་ནས་ག་ལེ་གླིང་ག་བཏང་ས་ཅིག་ལ་སླེབས། ད་ང་ཚོ་ལྷོད་ལྷོད་བསྡད་ཡག་གི་འཆར་གཞི་ཡིན། ཡ། ད་ཞིམ་པོ་ཡོད་རེད། ཅི་སོར་གོ་པུས་པར་ཧ་ཏུ་ག་རེ་ཤི་ཐེ། ཧ་ཏུ་ག་རེ་ནི་མ་ཤི། དེ་ཅི་ཅི་ལ་ཏོག་སོ། ང་ཚོ་མི་ཚེ་ནང་ལོགས་ལ་ཡོད་པ། ཁ་ལག་ཞིམ་པོ་ཟ། རེད་པ། དུག་ལོག་ཡག་པོ་གོན། བསྡད་ས་སྐྱིད་པོ་ལ་བསྡད། ས་ཆ་སྐྱིད་པོ་དེ་འདྲ་ལ་འཁྱམས་འགྲོ། དེ་ཚོ་ངེས་པར་དུ་བྱེད་ཐུབ་པ་བྱེད་དགོས་རེད། ཁག་གཅིག་ནི་སློབ་སྦྱོང་རང་བྱས་ནས་མི་ཚེ་རྫོགས་འགྲོ་གི་ཡོད་རེད། ཡིན་ནའི་སློབ་སྦྱོང་དེ་ཚར་འགྲོ་ཡ་གང་ཡང་ཡོད་མ་རེད། ཁ་ཅིག་ནི་ལས་ཀ་རང་བྱས་ནས་རྫོགས་འགྲོ་གི་ཡོད་རེད། ལས་ཀ་ནི་ཚར་ཡ་གང་ཡང་ཁོ་བྱེད་ཡོད་མ་རེད། ཁ་ཤས་ནི་དཔེ་ཆ་བསགས་ཡ་རྐྱང་རྐྱང་བྱས་ནས་མི་ཚེ་རྫོགས་འགྲོ་གི་ཡོད། དཔེ་ཆ་བསགས་ཡ་དེ་ཚར་ཡ་ཡོད་རེད་པས། ཁྱོད་གྲངས་ཀ་འདི་འདྲས་ཅིག་ལོངས་ན་ཨ་ནི་ང་འགྲིག་ས་རེད་ཟེར་ཡ་དེ་ཡོད་མ་རེད། ཀླད་ཀོར་ག་ཚོད་མང་རུ་མང་རུ་འགྲོ་ན་མང་རུ་མང་རུ་འགྲོ་ན་ད་དུང་དཔེ་ཆ་དགོས་དཔེ་ཆ་དགོས་རེད་པ། དེ་འདྲས་ཡིན་ཙང་མི་ཚེ་གི་ནང་ལོགས་ལ་ལས་ཀ་བྱེད་དགོས་རེད། ལས་ཀ་མ་བྱས་ན་དཔེ་ཆ་ག་པར་རག་གི་རེད། སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མ་བྱས་པ་ཡིན་ན་ཀླད་པ་ཡར་རྒྱས་ག་ནས་འགྲོ་གི་རེད། ད་ག་ནང་བཞིན་གྱི་དཔེ་ཆ་ཡང་བསགས་དགོས་རེད། སློབ་སྦྱོང་ཡང་བྱེད་དགོས་རེད། ལས་ཀ་ཡང་བྱེད་དགོས་རེད། ཡིན་ན་ཡང་དེ་དང་མཉམ་དུ་ལ་དུག་ལོག་ཡག་པོ་གོན་ཡ། ཁ་ལག་ཞིམ་པོ་ཟ་ཡ། ས་ཆ་སྐྱིད་པོ་དེ་འདྲ་ལ་འགྲོ་ཡ་དེ་ཡིན་གཅིག་མིན་གཅིག་འགྲོ་ཐུབ་པ་བྱེད་དགོས་རེད། ག་རེ་བྱས་ནས་ལབ་པ་ཡིན་ན། གཅིག་ནི་གཞན་པ་དེ་ཚོ་ཚར་འགྲོ་ཡས་གང་ཡང་ཡོད་མ་རེད་པ། གནས་ཚུལ་གཞན་པ་གཅིག་ང་ག་རེ་ཚོར་གི་འདུག་ལབ་པ་ཡིན་ན། མི་ཚེ་གི་ནང་ལོགས་ལ་ཁ་ཤས་ཀྱི་ལག་པ་ཞེ་པོ་དམ་པོ་བྱས་ནས་ཟ་ཡ་དེ་ཚོ་དཔེ་གཅིག་སེར་སྣ་ཚ་མདོག་ཁ་པོ་ཟ། གཅིག་གོན་ཡ་དེ་ཚོ་ཡང་སེར་སྣ་ཚ་མདོག་ཁ་པོ་བྱས་ནས་གོན། གཅིག་ག་རེ་ཡིན་ནའི་ག་ལ་སེར་སྣ་འདྲ་པོ་བྱས་བསྡད་ཀྱི་འདུག་བ། འདྲ་འདྲ་པོ་བྱས་བསྡད་པ་ཡིན་ན། ད་མི་དེ་གི་སེར་སྣ་ཞེ་པོ་ཅིག་བྱས་ནས་མི་དེ་ཕྱུག་པོ་ཆགས་འགྲོ་ཡ་ཡིན་ན། པེ་ཤག་མང་བསགས་ཐུབ་ཡ་ཡིན་ན་འགྲིག་གི་ཡོད་རེད་པ། ཡིན་ན་ཡང་སེར་སྣ་ཞེ་པོ་བྱས་བསྡད་མཁན་གྱི་མི་དེ་པེ་ཤག་མང་ཡ་གལ་ཁུ་ཅིག་ཡོད་མ་རེད། ཁ་ལག་ཟ་ཡ་དེ་བས་ཉུང་ཉུང་མ་གཏོགས་མ་ཟ་ནས་དཔེ་སེར་སྣ་ཞེ་པོ་བྱས་ནས་པེ་ཤག་བསགས་ནས་ཕྱུག་པོ་ཆགས་འགྲོ་ཡ་ཡོད་རེད་པས། ཡོད་མ་རེད། དེ་འདྲ་ཡིན་ཙང་སོ་སོའི་མི་ཚེ་གི་ནང་ལོགས་ལ། གནས་ཚད་ཞིག་འདུག་བ། ཁ་ལག་ཞིམ་པོ་ཟ་གི་ཡིན་བསམ་ཡག་གི་བསམ་བློ། དུག་ལོག་ཡག་པོ་གོན་གི་ཡིན་བསམ་ཡག་གི་བསམ་བློ། ས་ཆ་སྐྱིད་པོ་དེ་འདྲ་ལ་འགྲོ་གི་ཡིན་བསམ་ཡག་གི་བསམ་བློ་དེ་ཡོད་ཞེས་པའི་གཞུག་གུ་དེ་ལ་བསམ་བློའི་འཁྱེར་སོ་ལ་རག་ཞེ་པོ་ལས་དགོས་རེད། བསམ་བློའི་འཁྱེར་སོ་དེ་འདྲ་ཅིག་ཡོད་ཚར་བའི་གཞུག་གུ་དེ་ལ་དུག་ལོག་ཡང་ཡག་པོ་གོན་ཡ་ཡོད་པའི་བཟོ་འདྲ་བོ། ཁ་ལག་ཡང་ཞིམ་པོ་ཟ་ཡ་ཡོད་པའི་བཟོ་འདྲ་བོ། ས་ཆ་ཡང་སྐྱིད་པོ་དེ་འདྲ་ལ་སླེབས་འགྲོ་གི་འདུག་བ། ད་འདི་ག་རེ་རེད་ཟེར་ལབ་པ་ཡིན་ན། སོ་སོའི་མི་ཚེ་ནང་ལ་བསམ་བློ་འཁྱེར་སོ་ཞིག་རེད་བ། ང་ཡག་པོ་དེ་འདྲའི་ཟ། ཡག་པོ་གོན། ཡག་པོ་དེ་འདྲའི་ས་ཆ་སྐྱིད་པོ་འགྲོ་གི་ཡིན་བསམ་པའི་བསམ་བློ་འཁྱེར་སོ་དེ་འདྲའི་ཅིག་དགོས་རེད་ད། བསམ་བློ་འཁྱེར་སོ་དེ་འདྲའི་ཅིག་བཞག་དང་ནི་ག་རེ་ཡིན་ནའི་འགྲིག་འགྲོ་གི་རེད་མ་གཏོགས། ག་དུས་ཡིན་ནའི་ཁུམ་ཁུམ་ཁུམ་སེར་སྣ་ཚ་མདོག་ཁ་པོ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། སྐྱིད་སུ་བྱེད། གུ་ཡངས་སུ་བྱེད། ལས་ཀ་ཤུགས་རྒྱབ། ཡང་སྐྱིད་པོ་བཏང་། ལས་ཀ་ཤུགས་རྒྱབ། སྐྱིད་པོ་བཏང་། ཐུབ་སུ་བྱེད་ཐུབ་པ་བྱེད་དགོས་རེད། ད་ང་ས་ཆ་སྐྱིད་པོ་ག་འདྲའི་ཞིག་ལ་སླེབས། ཁ་ལག་ཞིམ་པོ་ག་འདྲའི་ཟ་བསྡད་ཤག་དེ་འདྲའི་རེད་ད། མི་ཚེ་ཟེར་ཡ་དེ་དེ་འདྲའི་རེད་འོ། གལ་ཁོ་བྱེད་ཡོད་མ་རེད།